ནང་ཆོས་དེབ་ཕྲེང་དགུ་པའི་གི་ཤོག་གྲངས་189ཟེར་ཤོག་ཨ། 189། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་བྱས། ད་དེ་ལ་ཡང་དང་པོ་ཉིད་ལ་རྣམ་པ་ཚོ་ལ་སླར་ཡང་དྲན་གསོ་ཞིག་བཏང་གི་ཡིན་ད། ད་ལན་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཡ་དེ་ཤུགས་ཡག་པོ་ཅིག་ཕར་བསྐྱོན་ན་བསམ་གྱི་རེད་བ། ཨ་ནི་གཉིས་ནས་ད། སྐབས་རེ་ཡང་ང་ཚོ་འདི་ཚོ་ཡང་དགོངས་པ་བཞེས་པ་རེད། སངས་རྒྱས་ཀྱི་ཆོས་ཀྱི་དཔེར་ན་ང་རང་ཚོ་མི་མང་ཟེར་མཁན་དེ་ནང་ལ་དུས་ཚོད་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། དེ་འདྲ་ཡིན་དུས་ཡང་གྲྭ་པ་ཨ་ནེ་ནང་བཞིན་བྱས་ནས་པའི་ཆོས་པའི་གཞུང་ཆེན་པོད་ལྔ་ཟེར་ཡ་འདྲ་བོ། གཞུང་ཆེན་13ཟེར་ཡ་འདྲ་བོ། དེ་འདྲས་ཆ་ཚང་འགྲོ་ཐུབ་ཡ་ཁག་པོ་རེད་བ། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་སྙིང་པོ་སྙིང་པོ། གཙོ་བོ་གཙོ་བོ་དེ་ཚོ་གྲས་དེ་ཤེས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་གཙོ་བོ་གཙོ་བོ་ནི་གལ་ཆེན་པོ་ཡིན་པ་འདི་ཡང་སོ་སོ་གིས་ཤེས་ཐུབ་ཡ་ཁག་པོ་རེད། ད་རང་རང་སོ་སོ་གི་རྩ་བའི་བླ་མ། ང་རང་ཚོ་བོད་མི་སྤྱིའི་ཐོག་ནས་སྐད་ཆ་བཤད་ཡིན་ན་བླ་མ་སྤྱན་རས་གཟིགས་རེད། དེ་འདྲ་ཡིན་ཙང་ད་བླ་མ་སྤྱན་རས་གཟིགས་ཀྱིས་ཆོས་འདི་གལ་ཆེན་པོ་རེད། ཆོས་དེ་དཔེ་གཙོ་བོ་རེད། ཆོས་དེ་དཔེ་ཁོ་རང་ངེས་པར་དུ་ཤེས་པ་བྱེད་དགོས་རེད། དེ་ཉམས་ལེན་གཙོ་བོ་བྱེད་དགོས་རེད་ཟེར་ནས། ཉི་མ་གཅིག་མ་རེད། བདུན་ཕྲག་མ་རེད། ཟླ་བ་མ་རེད། ལོ་ནས་ལོ་གསུངས་བསྡད་ཡོད་རེད། དེ་ཚོ་གྲས་དེ་ལ་དོ་སྣང་སྤྲད་དགོས་ར། ང་རང་གིས་ནི་སངས་རྒྱས་ཀྱི་ཆོས་རྒྱ་ཆེ་ཐག་ཆོད་ནས་སྙིང་པོ་ནོར་བུ་འདྲ་བོ་གཙོ་བོ་ག་རེ་ཡིན་ཤེས་ཀྱི་མེད། ད་ང་རང་ཡིད་ཆེས་ས་དེ་རྩ་བའི་བླ་མ་བླ་མ་སྤྱན་རས་གཟིགས་རེད། བླ་མ་སྤྱན་རས་གཟིགས་ཀྱིས་དུས་དང་རྣམ་པ་ཀུན་ཏུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ད་རྦད་དེ་ཆོས་ཀྱི་སྙིང་པོ་གལ་ཆེ་ཤོས་རེད་ད་གསུང་གི་ཡོད། དེ་ཡིན་ཙང་ད་ང་དེ་ལ་ཡང་ཤུགས་རྒྱག་གི་ཡིན་ཟེར་ཅིག་ཤུགས་རྒྱག་དགོས། སངས་རྒྱས་ཀྱི་ཆོས་ཆ་ཚང་རེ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 ་བྱེད་མ་ཐུབ་ན་ཡང་རྩ་བ་རྩ་བ་སྙིང་པོ་དེ་ངེས་པར་དུ་ཅིག་ལོན་ཐུབ་པ་བྱེད་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་གསུངས་དེ་ཡ། ཨ་ནི་བྱང་ཆུབ་སེམས་ཟེར་ཡ་དེ་ད་ཆོས་ཀྱི་རྩ་ཆེ་ཤོས་ཅིག་རེད། ཚང་མས་ཀྱིས་ཨ་ནི་དེ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ནས་གསུངས་དེ་ཅིག་ད་དེ་ནས་འགོ་བཙུགས་ཀྱི་འདུག་བ། ང་རང་ཚོ་དེ་ནི་ཅིག་གི་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་སྟོན་ས་ཡོད་ན་མེད་ན་གཅིག་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་རེད་ད། དེ་མ་ཡིན་པའི་གི་སྤྱིར་བཏང་སྡིག་པ་སྤང་དགེ་བ་སྒྲུབ། དཀོན་མཆོག་ལ་སྐྱབས་སུ་འགྲོ། དད་པ་བྱེད། བསོད་ནམས་བསགས། མི་སེམས་པ་བཟང་པོ་བྱེད་ལབ་ཡ་དེ་ད་ཧིན་དུ་ཡེ་ཤུ་ཚང་མ་ལ་ཡོད་རེད། རེད་བ། ད་ཧིན་དུ་དང་ཡེ་ཤུ་ལ་སོགས་པ་ཚང་མ་ལ་མེད་བསྡད་མཁན་སངས་རྒྱས་ཀྱི་ཆོས་ཀྱི་ཐུན་མོང་མ་ཡིན་པ་དེ་མདོ་ཕྱོགས་ནས་བཤད་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་རེད་བ། ད་སྔགས་ནས་ད་ཞེ་པོ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་ཚོ་གྲས་དེ་ཤེས་པའི་ཐོག་ནས་ང་ནང་པ་ཅིག་ཡིན་པའི་ཆ་ནས་ནང་པའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདོན་ས་དེ་ཆོས་ག་རེ་ཆགས་ཀྱི་འདུག་འོ་དེ་ཤེས་དགོས་ཡ་གཅིག་དེ་ནས་ད་གིན་ཞུས་པ་ནང་བཞིན་དྲིན་ཅན་རྩ་བའི་བླ་མས་ཀྱི་ཆོས་ཀྱི་སྙིང་པོ་ག་རེ་གསུང་གི་འདུག་དེ་གཅིག་ཤེས་ནས་འབད་བརྩོན་བསྟེན་ཡ་གཅིག་ད་གཉིས་ནས་ང་ཚོ་ཡང་གཅིག་ཡང་ཤེས་དགོས་རེད། བོད་པ་ཚོ་ལ་ཡ་བོད་དང་ཧི་མ་ལ་ཡ། ང་ཚོ་རྟག་པར་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་གྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་འབུམ་ཕྲག་ཁྲི་ཕྲག་མང་པོ་བསགས། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་གི་མ་ཎི་དང་པདྨེ་གཉིས་དེ་ཤེས་ཀྱི་མེད་ལབ་བསྡད་ན་ད་ཁྱད་མཚར་ཞེ་པོ་མ་རེད་པས་ད། མི་ཚེ་ཁོ་རང་མ་ཎི་བགྲང་བགྲང་འགྲོ་མ་རེད་པས་རེད། མ་ཎི་དང་པདྨེ་ག་རེ་རེད་ཟེར་ན་ཧ་གོ་མེད་ཟེར། ད་གལ་ཏེ་ཧ་གོ་ན་ཡང་མ་ཎི་ཟེར་ཡ་དེ་ཨ་ནི་ཅིག་བྱང་ཆུབ་སེམས་རེད། པདྨེ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་ཧ་གོ་ན་ཡང་ཨ་ནི་མ་ཎི་དང་པདྨེ་ཟེར་བྱང་ཆུབ་སེམས་དང་སྟོང་ཉིད་ཟེར་མཁན་དེ་བསམ་བློ་བཏང་གི་ཡོད་པས་སྒོམ་གི་ཡོད་པས་ལབ་ན་སྒོམ་སྟངས་ཤེས་ཀྱི་མེད་ལབ་ན་ཚར་བ་ད། བྱས་ཙང་འདི་ཡིན་པ་ཡིན་དུས་སྐབས་རེ་སྐབས་རེ་ང་ཚོ་ཉེན་ཁ་འདུག་ད། ཆོས་ཚང་མ་ཁ་ཙམ་ཚིག་ཙམ་ལ་ལྷག་ནས་དོན་ངོ་མ་དེ་ཁྱོན་ནས་མེད་བསྡད་པ། འོ་ད་འདི་ང་ཚོ་བསྒྱུར་བཅོས་བཏང་དགོས་རེད། མ་ཎི་བགྲངས་པ་ནང་བཞིན་ངས་མ་ཎི་སྒོམ་གི་ཡོད། པདྨེ་སྒོམ་གི་ཡོད་ཟེར་ཅིག་དགོས་རེད། མ་ཎི་ག་འདྲས་སྒོམ་དགོས་ན་བྱང་ཆུབ་སེམས་སྒོམ་དགོས་རེད། ག་འདྲས་སྒོམ་དགོས་རེད། ས་བཅད་ལྔ་ཡི་ཐོག་ནས་སྒོམ་དགོས་རེད། འདུག་སེ་ཕར་ཤེས་ཐུབ་པ་ཅིག་དགོས་རེད། མཁྱེན་སོང་བ། ད་ད་ལན་ངེད་ཀྱིས་མ་ཎི་དང་པདྨེ་སྒོམ་སྟངས་ཚང་མ་བློ་སྦྱོང་འདི་དང་འབྲེལ་ནས་ཤེས་ཀྱི་རེད་ད། ད་ཁྱེད་ཚོ་ད་ལན་ཤེས་ཐུབ་པ་བྱས། ད་ངས་བྱང་ཆུབ་སེམས་ཤེས་སོང་། སྒོམ་ཤེས་སོང་། ད་སྒོམ་ཡ་མ་གཏོགས་ལྷག་མེད་ཟེར་གྱི་བཟོ་དགོས་རེད། ད་སྟོང་ཉིད་ཡང་གང་འཚམ་ཅིག་ཤེས་སོང་། ད་སྒོམ་ཡ་མ་གཏོགས་ལྷག་མེད་ཟེར་གྱི་བཟོ་དགོས་རེད་ད། རེད་བ། ད་འདི་ངས་ཤུགས་རྒྱག་ཡ་ཡིན་ད་ལན། ཡ་ད་འདུག་སེ་མར་འགྲོ་གིན་ད། ད་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་བྱས། གཉིས་པ། དངོས་གཞི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་ཏུ་བཤད་པའོ། ད་ད་རིང་འདི་ལ་སྤྱིར་བཤད་པ་དང་སྒོམ་ཚུལ་དངོས་སུ་ཡོད་མ་རེད། གང་ཟེར་ན་ནང་གསེས་ས་བཅད་མང་པོ་ཡོད་ཙང་། སྤྱིར་བཤད་པ་དང་བྱེ་བྲག་ཏུ་བཤད་པའོ། གཉིས་བྱས། དང་པོ་ནི། ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའམ། ཐེག་པ་ཆེན་པོའི་ཆོས་འདིའི་གནད་དོན་གཙོ་བོ་ནི། ད་དོ་སྣང་སྤྲད་དགོས་རེད་ད། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སྒོམ་དགོས་པའི་རྒྱུ་མཚན་ག་པར་ཐུག་ཡོད་རེད། ཐེག་པ་ཆེན་པོའི་ཆོས་ཟེར་ཡས་དེ་གནད་འགག་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན། བདག་འཛིན་དང་རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་གྱིས། ད་བདག་འཛིན་ཟེར་མཁན་དེ་ཆོས་ཐམས་ཅད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བྱས། ཆོས་རྣམས་རང་ངོས་ནས་གྲུབ་པ། རང་དབང་གིས་གྲུབ་པ། ད་དངོས་གནས་དྲང་གནས་སྐད་ཆ་བཤད་ཡིན་ན། བཏགས་ཆོས་ཀྱི་ཆོས་དེ་གདགས་གཞིའི་སྟེང་ནས་ཡོད་པར་འཛིན་པ་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། གང་ལྟར་ཆོས་རྣམས་རང་ངོས་ནས་ཡོད་པར་འཛིན་པ་དེ་གཅིག་བྱས། བདག་འཛིན་དང་། ད་དེ་ནས་གཅིག་གང་ལྟར་གོ་བདེ་པོ་བཤད་ན། ཆོས་ག་འདྲ་ཅིག་སོ་སོ་ལ་ཡང་སྣང་བ་ཤར་ཡོང་དུས། ཆོས་འདི་གས་དེ་བློས་ཕར་བཏགས་པའི་སྒོ་ནས་བྱུང་བ་རེད་ཟེར་སྣང་བ་མ་ཤར་བ། ཆོས་དེ་དང་དེ་ཕ་གི་ནས་ཚུར་ཡོད་རེད་ཟེར་ཅིག་ཕར་ངོས་ནས་ཚུར་ཡོད་པ་འདྲ་བོ་ཅིག་ཨ་ནི་སྣང་ངེས་སུ་འདུག་བ། འོ་ད་དེ་སྣང་བ་ནང་བཞིན་གྱི་སེམས་ཀྱི་ཐོག་ནས་འདི་ད་ག་རང་རེད་ད་ཟེར་ནས་འཐེན་འཛིན་ཨ་ནི་འཛིན་པ་ཅིག་སྐྱེ་གི་འདུག་བ། འོ་དེ་ལ་ཆོས་རྣམས་རང་ངོས་ནས་ཡོད་པར་འཛིན་པ་ཟེར་དེ་རེད། གོ་བདེ་པོ་བཤད་པ་ཡིན་ན། ཧོབ་ཏེ་ལབ་ན་ཁྱེད་རང་ཚོ་ང་ལ་ཡར་བལྟས་ཡོང་དུས། ཅིག་དགེ་བཤེས་བློ་བཟང་ཟླ་བ་ཟེར་དུས། དགེ་བཤེས་བློ་བཟང་ཟླ་བའི་ཕུང་པོ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་རེད་ཟེར་ཡ་གི་བཏགས་ཡོད་ཡིན་པ་ཅིག་བསམ་བློ་མ་འཁོར་བ། དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ། ངས་ཕ་གིའི་བཞུགས་ཁྲི་ཁོ་རང་སྒང་ལ་ལུས་དང་སེམས། དགེ་བཤེས་བློ་བཟང་ཟླ་བའི་གི་ལུས་དང་སེམས་ཚོགས་པ་ཅིག་མཐོང་གི་འདུག་ད་ག་རང་རེད་ཟེར་ནས་འཛིན་ཡས་ཅིག་འདུག་བ། འོ་དེ་བདག་འཛིན་ཆགས་ཀྱི་ཡོད་རེད། བྱས་ཙང་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ། དགེ་བཤེས་བློ་བཟང་ཟླ་བའི་ལུས་དང་སེམས་ལ་བརྟེན་ནས་བཏགས་པའི་བཏགས་ཡོད་དེ་རེད་མ་གཏོགས། ལུས་དང་སེམས་ལ་བརྟེན་ནས་བཏགས་པའི་བཏགས་ཡོད་མ་ཡིན་པ། གདགས་ས་གི་གདགས་གཞི་ལུས་སེམས་རེ་རེ་བ་དང་ཚོགས་པ་དེ་མ་རེད་ཟེར་གོ་ད། ང་ཚོ་དེ་རང་སྒང་ལ་འཛིན་བསྡད་དེ་རང་རེད་འཛིན་བསྡད་གོ། ད་དུང་མང་ང་དེ་ཚོགས་པ་དེ་འཛིན་བསྡད་གོ་ཚོགས་པ་དེ། བྱས་ཙང་དེ་མ་རེད་ལབ་གོ། རེད་སོང་བ། འོ་དེ་ལྟར་འཛིན་པའི་འཛིན་པ་དེ་ལ་བདག་འཛིན་ཟེར་གྱི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་འདིའི་སྐོར་རྒྱས་པ་གཤམ་དུ་ཡོང་གི་རེད། བདག་འཛིན་དང་། རང་དོན་ཡིད་བྱེད་དེ། རང་དོན་ཡིད་བྱེད་ཟེར་དེ་རང་གཅེས་པར་འཛིན་པའི་བློ་དེ། རང་གཅེས་པར་འཛིན་པའི་བློ་དེ། བདག་གཅེས་པར་འཛིན་པའི་བློ། རང་གཅེས་པར་འཛིན་པའི་བློ། ད་རང་དོན་ཡིད་བྱེད་ཞེས་པའི་ཚིག་འདི་གིས། དོན་དག་ལ་རང་གི་དོན་དག་དང་གཞན་གྱི་དོན་དག་གཉིས་ཡོད་རེད་དེ། རང་དོན་དང་གཞན་དོན་གཉིས་བསྡུར་ཡོང་དུས། གཞན་དོན་གལ་ཆེན་པོ་མ་རེད། གཞན་གྱི་དོན་དག་ལས་རང་གི་དོན་དག་དེ་གལ་ཆེན་པོ་རེད་ཅེས་ནས་ལྟ་བའི་བློ་ཅིག་འདུག་བ། འོ། རང་གི་དོན་གཞན་གྱི་དོན་ལས་རང་གི་དོན་གལ་ཆེ་བར་ལྟ་བའི་བློ་ཅིག་འདུག་བ། འོ་དེ་ལ་རང་གཅེས་འཛིན་ཟེར་གོ། དེ་ལ་ཡང་འདོད་ཆགས་དང་འབྲེལ་ཡོང་དུས་ཙམ་པ་ཨ་ནི། རང་གཅེས་འཛིན་འདོད་ཆགས་ཡིན་གྱི། འདོད་ཆགས་དང་མ་འདྲེས་པ་དེ་ལ་འདོད་ཆགས་མ་འདྲེས་པའི་རང་གཅེས་འཛིན། བླ་མ་སྤྱན་རས་གཟིགས་ཀྱིས་ཏི་སི་བི་ལ་ཡང་ཆོས་གསུང་སྟངས་བྱས་ན། ང་རང་ཚོ་སྤྱི་ཡོངས་ཀྱི་ལས་ཉོན་གྱི་ཆགས་སྡང་གི་གཞན་དབང་ལ་འགྲོ་བསྡད་མཁན་གཅིག་གི་རྒྱུད་ཀྱི་རང་གཅེས་འཛིན་དེ་འདོད་ཆགས་དང་འབྲེལ་བསྡད་པའི་རང་གཅེས་འཛིན། ཉན་རང་དགྲ་བཅོམ་པའི་རྒྱུད་ལ་རང་གཅེས་འཛིན་ཅིག་ཡོད་རེད། དེ་འདོད་ཆགས་སྤངས་ཚར་བ། འདོད་ཆགས་མེད། ཡིན་ན་ཡང་རང་དགྲ་བཅོམ་པ་ཁོ་རང་དང་སེམས་ཅན་གཞན་གཉིས་བྱས་ན་ཁོ་རང་གལ་ཆེན་པོ་བརྩིས་ནས་སྒོམ་བརྒྱབ་ནས་བཞུགས་དགོས་རེད། བྱང་ཆུབ་སེམས་དཔའ་ནང་བཞིན་སེམས་ཅན་གྱི་དོན་དག་ལ་དཔེ་དེ་གཅིག་ཞེ་པོ་གཅིག་གི་སྤྲུལ་པ་འདྲ་མི་འདྲ་བསྟན་ནས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་ཀྱི་ཟེར་སྙིང་སྟོབས་བསྐྱེད་ནས་བྱ་བ་བྱེད་ཀྱི་ཡོད་མ། ད་ང་སྡུག་བསྔལ་ཐམས་ཅད་ལས་ཐར་སོང་། ད་ཞི་བ་མྱང་འདས་ཐོབ་སོང་། ད་ད་ག་རང་སྒོམ་རྒྱག་ནས་བཞུགས་ཀྱི་ཡིན་ཟེར། ཉན་རང་དགྲ་བཅོམ་པ་མང་ཆེ་བ་ཞི་བའི་དབྱིངས་ལ་མཉམ་པར་བཞག་ནས་བཞུགས་ཀྱི་ཡོད་རེད་མ་གཏོགས། བྱང་ཆུབ་སེམས་དཔའ་ནང་བཞིན་སེམས་ཅན་གྱི་དོན་བྱེད་ཡ་ལ་ཞེ་པོ་ཅིག་གི་སྐུ་ལས་སྐྱོན་གྱི་ཡོད་མ་རེད། དེ་ག་རེ་ཟེར་ན་སེམས་ནང་ལ་རང་གཅེས་འཛིན་ད་ལྟ་ལྷག་བསྡད་ཡོད་རེད། ཡིན་ན་ཡང་འདོད་ཆགས་ཡོད་མ་རེད། རེད་སོང་ང་། གཞན་ལས་རང་གལ་ཆེ་བ་འདྲ་བོ་ཅིག་ད་ག་རང་ལྟ་བ་དེ་མ་གཏོགས་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་དེ། རང་དོན་ཡིད་བྱེད་ཟེར་ཏེ་རང་དོན་ཡིད་བྱེད་ཟེར་ཏེ་དེ་རེད། རང་གཅེས་འཛིན། ད་བདག་འཛིན་དང་རང་དོན་ཡིད་བྱེད་གཉིས་དེ་ལ་སྐྱོན་བཏགས་པ་རེད། དེ་འདྲ་ཡིན་ཙང་དེ་སྐྱོན་མ་བཏགས་པ་བྱས། བདག་འཛིན་དང་རང་དོན་ཡིད་བྱེད་གཉིས་ལ་ཉེས་དམིགས་མ་བསམ་པའི་རྐྱེན་གྱིས། ཨ་ནི་ག་དུས་ཡིན་ན་ཡང་རང་དོན་ལ་ཆགས་པ་སྐྱེས་ནས། རང་དོན་ལ་ཆགས་པའམ། རང་གཅེས་འཛིན་གྱི་དབང་དུ་སོང་ནས། ད་ག་རེ་བྱེད་ཀྱི་འདུག་ཟེར་དུས་གཅིག་ནས་འཁོར་བའི་སྡུག་བསྔལ་མྱོང་བ་དང་། གཉིས་ནས་གཞན་དོན་ལྟ་ཅི་རང་དོན་ཡང་མཐར་མ་ཕྱིན་པའི་སྐྱོན་དུ་འགྱུར། ད་དེ་རེད། ད་ཟེར་ཡ། ཉན་རང་དགྲ་བཅོམ་པ་ཟེར་དུས་ཙམ་པ་ཞེ་པོ་ཅིག་རེད་བ། ཕྱོགས་གཅིག་ནས་འདོད་ཆགས་ཞེ་སྡང་ཉོན་མོངས་སྤངས་རེད་བ། རེད་དེ། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་པ་ཡིན་ན་ཡང་ཤེས་སྒྲིབ་སྤངས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཉན་རང་དགྲ་བཅོམ་པའི་གི་རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས་སྒོམ་བརྒྱབ་ནས་གྲུབ་འབྲས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ན་ཡང་ཤེས་སྒྲིབ་སྤང་མ་ཐུབ་པ་དེ་ག་རེ་བྱས་པ་རེད་ལབ་ཡོང་དུས། ཨོ་རང་གཅེས་འཛིན་གྱི་དབང་དུ་སོང་བ་དེ་གིས་བྱས་རེད། དེ་འདྲ་ཡིན་པ་ཡིན་ཙང་རང་གཅེས་འཛིན་གྱི་དབང་དུ་སོང་ན། གཅིག་ནས་འཁོར་བའི་སྡུག་བསྔལ་མྱོང་ཟེར་དུས་ང་རང་ཚོ་བདེ་སྐྱིད་དེ་བྱས། གལ་ཏེ་འཁོར་བའི་སྡུག་བསྔལ་ལས་ཐར་ནས་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་། ད་ལྟ་ཡང་ཨ་ནི་རང་དོན་མཐར་མ་ཕྱིན་ཟེར་དུས་རང་གིས་སྤང་དགོས་ཡག་གི་ཤེས་སྒྲིབ་སྤང་ཐུབ་ཡོད་མ་རེད། རང་གིས་ཐོབ་དགོས་ཡག་གི་སངས་རྒྱས་ཀྱི་སྐུ་གཉིས་ཐོབ་ཡོད་མ་རེད་ད་ལྟ། འོ་དེ་ཡིན་ཙང་རང་དོན་མཐར་མ་ཕྱིན། མཐར་མ་ཕྱིན་པའི་སྐྱོན་དུ་འགྱུར་བྱས། དེ་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ད་དེ་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ན། ད་གཞི་ནས་ཟེར་ཡ། ད་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ལ་བློ་སྦྱངས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། སྐྱོན་དེ་གཉིས་མེད་པར་ཟེར་དུས་ཙམ་པ། འཁོར་བ་ལ་སྡུག་བསྔལ་མྱོང་དགོས་ཡ་དེ་ཡང་མེད་པ། དེའི་སྒང་ལ་རང་དོན་མཐར་མ་ཕྱིན་པའི་སྐྱོན་དེ་ཡང་མེད་པ། རང་དོན་ཡང་མཐར་ཕྱིན། དེ་འདྲའི་གི་དེ་ནས་སྐྱོན་གཉིས་ཀ་སྐྱོན་དེ་གཉིས་མེད་པར། དོན་གཉིས་མཐར་ཕྱིན་པས་ཟེར་དུས་རང་དོན་གཞན་དོན་གཉིས་ཀ་མཐར་ཕྱིན་པས། མཐར་ཕྱིན་པས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་པས་ན། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཟེར་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས། རྣམ་པ་གཉིས་ལ་བློ་སྦྱོང་དགོས་པ་ཡིན་ཟེར་དེ་རེད་ད། ད་འགྲིག་སོང་ཨ། མ་མཐའ་འདི་ཤེས་དགོས་རེད། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་བློ་སྦྱོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ད་གང་འདི་ལབ་ཐུབ་དགོས་རེད། དེ་གཉིས་ལ་བློ་མ་སྦྱངས་བྱས། བདག་འཛིན་དང་གཅེས་འཛིན་གཉིས་ཀྱི་ཉེས་དམིགས་མ་བལྟ་དེ་ཡི་གཞན་དབང་དུ་སོང་ན་སྐྱོན་གཉིས་འདུག་བ། སྤྱིར་བཏང་མང་པོ་ཡོད་རེད། སྡོམ་རྒྱག་དུས་གཉིས། འཁོར་བ་ལ་སྡུག་བསྔལ་མྱོང་ཡ་གཅིག་དང་། ཨ་ནི་རང་དོན་མཐར་མ་ཕྱིན་པའི་སྐྱོན། ཐེག་པ་ཆེན་པོ་ལ་བློ་སྦྱོང་ན། དེ་འདྲའི་གི་སྐྱོན་གཉིས་སྤངས་ནས་དོན་གཉིས་མཐར་ཕྱིན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་རེད། ད་གནད་འགག་ཅིག་ཤེས་སོང་ང་། འོ་ད་དེ་པེན་སིལ་གྱི་རྟགས་སྐྱོན་ཨ། ད་འདིར་མ་ག་ལེ་འགྲོ་གི་ཡོད་ད། པེན་སིལ་གྱི་རྟགས་སྐྱོན་ཟེར་དུས་སྐྱོན་ན་བཅད་མཚམས་འདི་ཧ་གོ་གི་རེད། ཨ་ལས་འདི་ནས་ཡང་ཅིག་ཁ་ཁ་ཅིག་ལབ་གི་ཡོད་ས་རེད་ད། དེ་ནི་དེ་ཡོང་རེད། སོ་སོའི་གཞུག་གུ་ཀློག་དུས་ལས་སླ་ཡོད་རེད། ད་དེའི་གཞུག་གུ་དེ། རྒྱུ་མཚན་དེ་ལ་བརྟེན་ནས་ད། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། སྟོན་པ་བཀའ་དྲིན་ཅན་གྱིས་ཐེག་པ་ཆེན་པོའི་ཆོས་འདི་ཤིན་ཏུ་ཕན་ཡོན་ཆེ་བར་གསུངས། གསུངས་ཏེ། ད་དེ་མ་ཟེར་ཡ། ཧ་ལས་པ་དེ་འདྲ་གསུངས་ཡོད་ད། མདོ། བུ་མོ་ཟླ་བ་མཆོག་ལུང་བསྟན་པ་ལས། གལ་ཏེ་རྒྱལ་བ་དེ་དག་ཆོས་འདོད་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ་ཟེར་གསུངས་འདུག་གལ་ཏེ་རྒྱལ་བ་དེ་དག་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དེ་གིས་དེ་ཆོས་འདོད་ན། ཆོས་ཞེས་པ་དེ་ཐུགས་མཉེས་པར་བྱེད་པ་དེ་ལ་གོ་དགོས་རེད་བ། ཐུགས་མཉེས་པར་བྱེད་འདོད་ཡོད་ན་པུ་ཇ་ཟེར་དགོས་རེད་བ། ཐུགས་མཉེས་པར་བཟོ་འདོད་ཡོད་ན། སངས་རྒྱས་དེ་གིས་དེ་ཐུགས་མཉེས་པོ་ཅིག་བཟོ་འདོད་ཡོད་ན། ག་རེ་བྱེད་དགོས་རེད་ལབ་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ་ལབ་དུས་བྱང་ཆུབ་ཀྱི་སེམས་སྐྱེད་ལབ་དགོས་པ་རེད། སྨོན་སེམས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། བྱང་ཆུབ་ཀྱི་སེམས་བསྒོམས་ནས་སྨོན་ལམ་རྒྱབ་གསུངས་རེད། ཁྱོད་ཀྱིས་སྨོན་ལམ་ཐོབ། རྒྱུ་མཚན་ག་རེ་རེད་ལབ་ན། རྒྱུ་མཚན་ཤེས་དགོས་རེད་ད། བྱང་ཆུབ་སེམས་བསྐྱེད་བརྟན་གྱུར་གང་ཡིན་པ། ཁྱེད་རང་གིས་བྱང་ཆུབ་མཆོག་ཏུ་སེམས་ཅིག་བསྐྱེད། སེམས་བསྐྱེད་པ་དེ་ཡང་བརྟན་པོ་ཅིག་བཟོ་ཐུབ་པ་ཡིན་ན། དེ་ལས་ལྷག་ཆོས་སྲིད་པ་གསུམ་ན་མེད་ཟེར་རེད། བྱང་ཆུབ་ཀྱི་སེམས་བརྟན་པོ་བཟོ་ཡ་དེ་ལས་ལྷག་ག་ཅིག་གིས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་ཡ་ཁམས་གསུམ་ནང་ལ་ཡོད་མ་རེད་གསུངས་ད། ཁམས་གསུམ་གྱི་ནང་ལ་རྒྱལ་བ་སངས་རྒྱས་ལ་མཆོད་པ་ཕུལ་ཡ་གི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་ནས་བརྟན་པོ་བཟོ་ཡ་དེ་རེད་གསུངས་རེད། སྐྱབས་སུ་མཆི། ག་འདྲ་འདུག་ག། དེ་ལས་ལྷག་ཆོས་སྲིད་པ་གསུམ་ན་མེད་ཅེས་དང་། ད་སྤེན་ཚིག་གི་རྟགས་ཅིག་བསྐྱོན་པ། ད་མདོ་དཀོན་བརྩེགས། མདོ་དཀོན་བརྩེགས་འདི་ནང་ལ་བྱང་སེམས་ཀྱི་ཕན་ཡོན་ཞེ་པོ་གསུངས་འདུག་བ། ད་འདི་ནང་ལ་མདོ་དཀོན་བརྩེགས་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་ཕན་ཡོན་གཉིས་གསུངས་ཡོད་རེད། མདོ་དཀོན་བརྩེགས་ལས། ད་དང་པོ་གནས་སྐབས་ཀྱི་ཕན་ཡོན་ཡིན་ད། སངས་རྒྱས་ཆོས་ལ་འདོད་གྱུར་ནས། གང་དག་གིས་ནི་སེམས་བསྐྱེད་པ། ཀྱེ་མ་རྙེད་པ་རྙེད་པ་ཆེ། འདི་ནི་རྙེད་པ་ཀུན་གྱི་མཆོག་ཟེར། སངས་རྒྱས་ཀྱི་ཆོས་ལ་ཡང་དགའ་པོ་བྱུང་བའི་ཐོག་ནས། སེམས་ཅན་གང་དག་གིས། སྐྱེ་བོ་གང་དག་གིས་གལ་ཏེ་ལུས་རྟེན་འདི་ལ་ཡང་བྱང་ཆུབ་ཀྱི་སེམས་ཅིག་བསྐྱེད་པ་ཡིན་ན། ད་མི་དེ་ལ་ཡང་ཐོབ་དགོས་ཡ། རྙེད་པ་ཟེར་དུས་ཐོབ་པ་རེད་བ། ཐོབ་ཡ་ཡག་ཤོས་ཅིག་ཁོ་ལ་ཐོབ་པ་རེད་ལབ་པ་རེད། རྙེད་པ། ཀྱེ་མ་རྙེད་པ་རྙེད་པ་ཆེ། འདི་ནི་རྙེད་པ་ཀུན་གྱི་མཆོག་ཆེ། གཞན་ཡང་བྱང་ཆུབ་ཀྱི་སེམས་ལ་ཡང་དགའ་པོ་བྱེད་པ་ཡིན་ན། བྱང་ཆུབ་སེམས་ནི་དགའ་བ་སྟེ། སེམས་ཅན་ཐམས་ཅད་བདེ་བགྱིད་པས། སེམས་འདིར་སུ་དག་དགའ་བསྐྱེད་པ། དེ་དག་འཚོ་བ་ལེགས་པར་འཚོ། ག་འདྲ་ཡག་པོ་འདུག། མི་གཅིག་བྱང་ཆུབ་ཀྱི་སེམས་ལ་ཡང་དགའ་པོ་ཞེ་པོ་ཅིག་སྐྱེས་ནས། དུས་རྟག་ཏུ་བྱང་ཆུབ་ཀྱི་སེམས་གལ་ཆེན་བརྩིས་ནས་བསྡད་ན། མི་དེ་མི་ཚེ་གི་འཚོ་བ་དེ་ཡང་དག་པ་ཅིག་ཆགས་རེད་གསུང་གི་ཡོད་རེད། འོ་ད་དེ་རེད། ལེགས་པར་འཚོ། སེམས་ཅན་ཀུན་ལ་ཕན་བགྱིད་པའི། སེམས་འདི་གང་དག་སྐྱེས་གྱུར་པ། དེ་དག་སེམས་ཅན་ཐམས་ཅད་དགའ། དེ་དག་མཐོང་ན་དགའ་བར་འགྱུར། བྱང་ཆུབ་སེམས་ལ་སུ་དགའ་བ། ལྟོས་པ། དེ་དག་མཐོང་ན་དགའ་བར་འགྱུར། ག་འདྲའི་ཡག་པོ་འདུག། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སེམས་ཅན་ཀུན་ལ་ཕན་ཐོགས་བྱེད་ཡག་གི་བསམ་བློ་ཅིག་རེད། དེ་སུ་ལ་སྐྱེས་པ་ཡིན་ན། དེ་འདྲའི་གི་སེམས་ཅན་དེ་དག་སེམས་ཅན་ཐམས་ཅད་ལ་ཡང་དགའ་བོ་ཡོང་གི་རེད། དེ་མ་ཟད་པའི་བྱང་ཆུབ་ཀྱི་སེམས་ཡོད་པའི་མི་དེ་ལ་མི་སུས་ཀྱང་ཁོ་མཐོང་ཡོང་དུས་དགའ་བ་སྐྱེ་གི་རེད། དེ་དག་མཐོང་ན་དགའ་བར་འགྱུར་བྱས། ད་དེ་ནས་བྱང་ཆུབ་སེམས་ལ་སུ་དགའ་བ། དེ་དག་ལུས་ནི་གསེར་འདྲ་ཞིང་། མཚན་གྱིས་ཤིན་ཏུ་སྤྲས་པ་དང་། འཇིག་རྟེན་སྣང་བ་བྱེད་པར་འགྱུར་བྱས། ད་ངས་ནམ་རྒྱུན་ལུང་དྲངས་ཡ་གཅིག་དེ་དེ་རེད། བྱང་ཆུབ་སེམས་ཀྱི་གནས་སྐབས་ཀྱི་ཕན་ཡོན། བྱང་ཆུབ་སེམས་ནི་སེམས་ཆེ་སྟེ་གསུངས་འདུག། སྐྱབས་སུ་མཆི། དངོས་གནས་རེད་ཤག། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་སེམས་ཀྱི་ནང་ལོགས་ནས་སེམས་དཔེ་རྒྱ་ཆེ་ཤོས་ཅིག་རེད་གསུངས་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་འདི། རང་གཅེས་འཛིན་ཟེར་མཁན་གྱི་བསམ་བློ་དེ་སེམས་ཧ་ཅང་གི་རྒྱ་ཆུང་ཆུང་། སེམས་བུ་སུ་དོག་པོ། དམིགས་པ་རྒྱ་ཆུང་བ། སྙིང་སྟོབས་ཆུང་བ། དེ་འདྲའི་གཅིག་གི་བསམ་བློ་རེད། བྱང་ཆུབ་སེམས་ཟེར་མཁན་དེ་བསམ་བློ་དཔེ་ཧ་ཅང་གི་དམིགས་པ་རྒྱ་ཆེ་བ་ལ་དམིགས་པ་ཡིན་པ་ཡིན་ཙང་ཧ་ཅང་གི་སེམས་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། སེམས་གུ་ཡངས་པོ་ཆགས་ཀྱི་ཡོད་རེད། དེ་བྱས་བྱང་ཆུབ་སེམས་ནི་སེམས་ཆེ་སྟེ། ཨ་ནི་གཉིས་ནས་སེམས་དེ་ཕན་ཐོགས་སྒྲུབ་མཁན་གྱི་སེམས་རླབས་ཆེ་བ་ཅིག་ཆགས་ཀྱི་ཡོད་རེད། འོ་ད་སེམས་ཆེ་ཟེར་ནང་ལ་ཕན་ཐོགས་ཆེ་བ་ག་ས་སེམས་རྒྱ་ཆེ་བ་དང་རླབས་ཆེ་བ་གཉིས། སེམས་རྒྱུད་ནང་ན་དགེ་བ་མཆོག་ག་འདྲ་འདུག། ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་སེམས་ཀྱི་ནང་ལ་གཙོ་སེམས་དྲུག་སེམས་བྱུང་55་གྲངས་ཅིག་གསུང་གི་ཡོད་རེད། རྒྱས་པར་བྱས་ན་110། དེ་འདྲའི་གི་སེམས་བྱུང་གི་ནང་ལ་ཨ་ནི་དགེ་བ་ཡིན་མཁན་གྱི་བསམ་བློ། མི་དགེ་བ་ཡིན་མཁན་གྱི་བསམ་བློ། ཉོན་མོངས་ཡིན་མཁན་ཉོན་མོངས་མ་ཡིན་མཁན་མང་པོ་ཡོད་རེད། དགེ་བ་ཡིན་མཁན་གྱི་བསམ་བློ་དེ་ལ་དགེ་བ་11་ལབ་ནས་11་གསུངས་རེད། དགེ་བ་11ལབ་ཡ་གི་སེམས་ཡོད་རེད་དེ། སེམས་ཀྱི་ནང་ནས་དགེ་བ་ཡིན་མཁན་གྱི་ནང་ནས་ཡག་ཤོས་དེ་ག་རེ་རེད་ལབ་ན་བྱང་ཆུབ་སེམས་རེད་གསུངས་རེད་དེ། སེམས་ཀུན་ནང་ན་དགེ་བ་མཆོག་བྱས། ད་དུང་འདི་སྒང་ལ་ཡ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ལ་བརྟེན་པ་ཡིན་ཙང་སྙིང་རྗེ་ཟེར་མཁན་དེ་ངོ་བོ་ཉིད་ཀྱི་དགེ་བ་རེད་བ། ཧང་སང་ཡོད་རེད་ད་དེ། སེམས་ཀུན་ནང་ན་དགེ་བ་མཆོག་ད་དེ་ནས་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། བྱང་ཆུབ་ཀྱི་སེམས་དེ་ཡོད་ན་ཨ་ནི་ཅིག་རང་ལ་ཡ་དགོས་པའི་ཡོན་ཏན་གྱི་རིགས་ཚང་མ་ཨ་ནི་ཐོབ་འགྲོ་གི་རེད་གསུངས་རེད། ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་བགྱིད། བྱང་ཆུབ་ཀྱི་སེམས་ཡོད་ན་སེམས་ཀྱི་ན་ཚ་འདི་ཚོ་ད་མེད་པ་ཆགས་ཡ་ཡིན་པ་རེད། གཅིག་སེམས་ཀྱི་ན་ཚ་མེད་པ་ཆགས་པ་མ་ཟད། དེའི་སེམས་སྐྱིད་པོར་གྱུར་པའི་སྟོབས་ཀྱིས་ལུས་ཀྱི་ན་ཚ་ཡིན་པ་ཡིན་ན་ཡང་མགྱོགས་པོ་དྲག་ཡ། འོ། གལ་ཏེ་ལུས་ལ་ན་ཚ་ཡོད་ན་ཡང་དེ་གིས་སེམས་ལ་དཀའ་ངལ་མ་འཕྲད་ཡ། འོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ནད་ཀུན་རབ་ཏུ་ཞི་བར་བགྱིད། སེམས་ཅན་བསོད་ནམས་ཆུང་ངུ་རྣམས། བྱང་ཆུབ་སེམས་ནི་འདོད་མི་བགྱིད། འཁོར་བ་ལ་ནི་མི་ལྡོག་པ། བྱང་ཆུབ་སེམས་ཀྱིས་སྐྱོ་བར་འགྱུར། བྱས། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཉམས་ལེན་བྱས་ན་བསོད་ནམས་ག་འདྲས་བསགས་ཀྱི་རེད་ལབ་ན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ནམ་མཁའི་གང་གི་བྱེ་མའི་གྲངས་སྙེད་ཀྱི། སངས་རྒྱས་ཞིང་རྣམས་མི་གང་གི། རིན་ཆེན་དག་གིས་རབ་བཀང་སྟེ། འཇིག་རྟེན་མགོན་ལ་ཕུལ་བ་བས། བདག་གིས་ཐལ་མོ་སྦྱར་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བཏུད་ན། མཆོད་པ་འདི་ནི་ཁྱད་པར་འཕགས། མི་ཚང་ཕྱུག་པོ་གཅིག་གིས་འཛམ་བུ་གླིང་ཡོངས་རྫོགས་ནོར་བུ་རིན་པོ་ཆེ་གིས་བཀང་ནས་སངས་རྒྱས་ལ་ཡང་མཆོད་པ་ཕུལ་བ་ལས། གང་ཟག་གཅིག་གིས་སྐད་ཅིག་མ་གཅིག་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྒྲུབ་པའི་མཆོད་པ་ཕུལ་ན་འདི་བསོད་ནམས་ཆེ་གི་རེད་གསུང་གི་འདུག་བ། བྱས་ཙང་དེ་ང་ཚོས་བྱེད་ཐུབ་ཡ་ཡོད་རེད་བ། དེ་ལ་མཐའ་ནི་མ་མཆིས་སོ། བྱང་ཆུབ་སེམས་ནི་ཅི་འདྲ་བ། དྲང་སྲོང་མཆོག་གིས་བསྟན་མཛད་པ། དེ་འདྲའི་མཆོད་པ་གཞན་མ་མཆིས། དཔེ་ལ་ཡང་གཞན་ནི་མཆིས་མ་ལགས། སྨན་གྱི་དམ་པ་ནད་མ་མཆིས། བྱང་ཆུབ་སེམས་ནི་ཡོན་ཏན་ལྡན། ནད་ཀུན་རབ་ཏུ་ཞི་བར་བགྱིད། སེམས་ཅན་ཐམས་ཅད་བདེ་བར་བགྱིད། མེ་གསུམ་དག་གིས་གདུངས་པ་ཡི། མེ་གསུམ་ཟེར་ཡ་དེ། ཁམས་གསུམ་གྱི་སྡུག་བསྔལ་གསུམ་ལ་མེ་གསུམ་ཟེར་ཡ་གཅིག་ཡང་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ལ་མེ་གསུམ་ཟེར་སྦྱར་ན་འགྲིག་གི་ཡོད་ས་རེད། མེ་གསུམ་དག་གིས་གདུངས་པ་ཡི། སེམས་ཅན་སྡུག་བསྔལ་མཐོང་ནས་ནི། བསྐལ་པ་དཔག་ཏུ་མེད་པར་སྤྱོད། ཁྱེད་རྣམས་སྐྱོ་བར་ཡོང་མི་འགྱུར། གང་དག་བྱང་ཆུབ་སྤྱད་སྤྱོད་པ། དཔའ་བོ་སྨན་གྱི་རྒྱལ་པོ་འདྲ། དེ་དག་སེམས་ཅན་སྡུག་བསྔལ་སྐྱོབ། སྐྱོ་བ་རྟག་ཏུ་རྣམ་པར་སྤང་། ཞེས་དང་ཟེར་ནས་འདི་ཡན་ཆད་ཀྱིས་མདོ་དཀོན་བརྩེགས་ནས་གསུངས་པའི་གནས་སྐབས་ཀྱི་ཕན་ཡོན། བྱང་སེམས་ཀྱི་གནས་སྐབས་ཀྱི་ཕན་ཡོན། ད་མདོ་དཀོན་བརྩེགས་ནས་གསུངས་པའི་བྱང་སེམས་ཀྱི་ཕུགས་ཀྱི་ཕན་ཡོན་འདི་ག་འདྲ་རེད་ཟེར་ན། ད་དེ་གཟིགས་ཡ། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས་དང་། ག་འདྲ་འདུག་ད། བྱང་ཆུབ་ཀྱི་སེམས་ལ་ཡ་ཨ་ནི་དགའ་བ་སྐྱེས། བྱང་ཆུབ་ཀྱི་སེམས་དེ་གལ་ཆེན་དོན་ཆེན་བརྩིས། དུས་རྟག་ཏུ་ཉམས་ལེན་བྱས། དེ་འདྲས་བྱས་ནས་འགྲོ་བ་ཡིན་ན། ང་རང་ཚོ་ཚང་མའི་གི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་མི་རྣམས་ཀྱི་ནང་ནས་མཆོག་ཏུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་གསུངས་པ་ནང་བཞིན་གྱི། ད་མི་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ང་ཚང་མས་དགའ་པོ་ཡོད་རེད་བ། འོ་ད་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་སངས་ག་འདྲས་རྒྱས་པ་ནང་བཞིན། ང་རང་ཚོ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ལ་ཡང་དགའ་བ་སྐྱེས་དང་འདོད་བྱས་ན། ཨ་ནི་སོ་སོ་ཡང་སངས་རྒྱས་ཆགས་ཀྱི་རེད་གསུངས་རེད། ཡག་པོ་འདུག་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས་དང་། ད་དེ་བདག་ཅག་གི་སྟོན་པ་རང་གི་ཞལ་ནས་གསུངས་རེད་ད། ང་ཚོ་འདི་བློ་བདེ་པོ་འདུག་བ། སོ་སོའི་གི་བྱང་ཆུབ་སེམས་སྒོམ་བསྡད་ཙང་འགྲིག་ཤག་བསམ་པ་འདྲ་ཞིག་བདག་ཅག་གི་སྟོན་པ་རང་ཉིད་ཀྱིས་དེ་འདྲས་གསུངས་ཤག་ང་རང་ཡང་དེ་འདྲས་འདྲ་བོ་ཞིག་སྒོམ་བསྡད་ཀྱི་ཡོད། ད་འགྲིག་ཤག་བསམ་པ་ཞིག་ད་དུང་ལྟོས་ཨ། ངས་ཡག་ནས་ཡག་ཏུ་བཏང་བསམ་པ་ཞིག་སངས་རྒྱས་ཕལ་པོ་ཆེ་ལས། བྱང་ཆུབ་ཀྱི་སེམས་དེ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་ལྟ་བུའོ། ཆོས་དཀར་པོ་འཕེལ་བར་བྱེད་པའི་ཞིང་ལྟ་བུའོ། དབུལ་བ་ཐམས་ཅད་འཇོམས་པའི་རྣམ་ཐོས་ཀྱི་བུ་ལྟ་བུའོ། དོན་ཐམས་ཅད་སྒྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུའོ། བྱས་ནས། སྐྱབས་སུ་མཆི། ཞེས་བྱང་ཆུབ་ཀྱི་སེམས་དེ་གལ་གནད་ཆེ་ཞིང་ཕན་ཡོན་ཤིན་ཏུ་ཆེ་བ་གསུངས་པ་ལྟར་ཡིན། ཡ། སྤེན་ཚེ་གི་རྟགས་སྐྱོན། འདི་ཡན་ཆད་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཅིག་གསུངས་ཚར་སོང་། དེ་བས་ན་སྟོན་པས་འགྲོ་བ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཐེག་པ་ཆེན་པོའི་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་ལ། བྱས་ཙང་ཀ་ཉན་ཐོས་དང་རང་རྒྱལ་གྱི་ཐེག་དམན་གྱི་ཆོས་ཡོད་ཀྱི་ཡོད་ཀྱི་ལ། ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་ཆོས་དེ་ག་རེ་བྱས་ནས་གསུངས་རེད་ཟེར་གྱི་ང་ཚོ་དོགས་པ་ཅིག་འདུག་བ། འོ་དེ་དོགས་པ་དེ་ད་གིན་གང་གི་གནད་འགག་དེ་ཧ་གོ་ན་སེལ་འགྲོ་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཐེག་དམན་གྱི་ཆོས་རྩ་ཆེན་པོ་རེད་དེ། ཐེག་དམན་གྱི་ཆོས་ལ་བརྟེན་ནས་རང་གཅེས་འཛིན་སྤང་ཐུབ་ཀྱི་མི་འདུག་བ། བདག་འཛིན་སྤང་ཐུབ་ན་ཡང་རང་གཅེས་འཛིན་སྤང་ཐུབ་ཀྱི་མི་འདུག་བ། བྱས་ཙང་ཀ་བདག་འཛིན་གྱི་བག་ཆགས་ཤེས་སྒྲིབ་ཡང་སྤང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཀ་བདག་འཛིན་གྱི་བག་ཆགས་ཤེས་སྒྲིབ་སྤང་ཡག་དང་རང་གཅེས་འཛིན་སྤང་ཡག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐེག་པ་ཆེན་པོའི་ཆོས་དེ་དགོས་ཀྱི་ཡོད་ཙང་ཐེག་དམན་གྱི་ཆོས་ལས་ལོགས་སུ་ཐེག་ཆེན་གྱི་ཆོས་གསུངས་པ་རེད། ད་གནད་འགག་ཅིག་ཤེས་སོང་བས། རེད་ཤེས་སོང་བ། འདི་རེད། ཇི་སྙེད་ལྔ་ཡོད་པ་ཐེག་པ་ཆེན་པོ་མདོ་དང་སྔགས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་ལ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བ་ནི་ཤིན་ཏུ་བཀའ་དྲིན་ཆེ་བ་ཤེས་པར་བྱ་བའོ། ཡ་དཔེ་གསེར་གྱི་རྟགས་སྐྱོན། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་ཟེར་གྱི་ལོགས་ཀ་གསུང་ཡ་དེ་བཀའ་དྲིན་ཆེན་པོ་རེད་ཤག་བསམ་པ་ཅིག་སླེབས་ཀྱི་འདུག་བ། ད་དེ་ནས་ད་གིན་དེ་མདོ་བྱས། ད་བསྟན་བཅོས་ཀྱི་དབང་དུ་བྱས་ན། དབང་དུ་བྱས་ན་ཡང་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། སྙིང་རྗེ་བསྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བ། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་བསྒོམ་པར་བྱེད། གང་ཞིག་བསྒོམས་པས་བསྟན་པ་ནི། ཟེར་ཨ། བྱང་ཆུབ་ཀྱི་སེམས་རེ་རེ་ཤུགས་ཆེན་པོ་བྱས་ནས་ཚོར་བ་དཔེ་ཡོད་པའི་ཐོག་ནས་བསྒོམས་པ་ཡིན་ན། སེམས་ཤུགས་ག་འདྲ་སླེབས་དགོས་པ་རེད་ལབ་པ་ཡིན་ན་ཟེར་ཨ། གང་ཞིག་བསྒོམས་པས་བསྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་བྲེད་ནས་གསུངས་རེད་ད། གཞན་གྱི་སྡུག་བསྔལ་དེ་ཚོ་མཐོང་ཡོང་དུས་ཙམ་པ། ལམ་སང་དངངས་སྐྲག་འདྲ་ཅིག་སྐྱེས་ནས་ངས་སེམས་ཅན་གཞན་གྱི་སྡུག་བསྔལ་དེ་དག་ངས་བྲལ་བ་བྱེད་དགོས་ཀྱི་འདུག་སེལ་བ་མེད་པ་བཟོ་བ་ང་རང་གིས་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཤུགས་སྐྱེ་ཡོང་དུས། གཞན་གྱི་སྡུག་བསྔལ་གྱི་ནང་ལ་དམྱལ་བའི་སྡུག་བསྔལ་ཡོད་ཙང་། དམྱལ་བའི་སྡུག་བསྔལ་མེད་པ་བཟོ་ཡག་གི་དོན་དག་ལ་དམྱལ་བ་ལ་ཡང་སྐྱེ་གི་རེད་ཟེར་རེད་ད། བྱང་ཆུབ་སེམས་ཟེར་ཡག་དེ། གཞན་གྱི་སྡུག་བསྔལ་གྱིས་བྲེད་ནས། བསམ་གཏན་བདེ་བ་དོར་ནས་ཀྱང་། རང་ཉིད་ལ་ཡང་བྱང་ཆུབ་སེམས་དཔའ་རང་ཉིད་ལ་བསམ་གཏན་གྱི་བདེ་བ་ཡོད་ན་ཡང་དེ་གལ་ཆུང་བརྩིས་ནས། དམྱལ་བ་ཡི་དྭགས་དུད་འགྲོ་ལ་ཡང་སྐྱེ་བ་ལེན་དགོས་ཡོད་ན་ང་སྐྱེ་བ་བླངས་ནས་དེའི་སྡུག་བསྔལ་སེལ་གྱི་ཡིན་ཟེར་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། དམྱལ་བ་མ་ཟད་དམྱལ་བའི་ནང་ནས་སྡུག་ཤོས་ཚ་དམྱལ། ཚ་དམྱལ་ནང་ནས་སྡུག་ཤོས་མནར་མེད་ལ་ཡང་སྐྱེ་བ་ལེན་གྱི་རེད་གསུངས་རེད། བྱས་ཙང་ང་རང་ཚོ་སྤྱོད་འཇུག་གི་སྨོན་ལམ་ནང་ལ། ཅིག་གི་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་དང་འཇམ་དཔལ་དབྱངས་རིགས་གསུམ་མགོན་པོ་དམྱལ་བ་ལ་མར་ཕེབས་པའི་གི་ལོ་རྒྱུས་འདུག་བ། ཨོ་དེ་རེད། མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་བྱིན་པ་ངོ་མཚར་མིན། ཞེས་དང་། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པར། སངས་རྒྱས་སྐྱེ་སྔར་ཐབས་མ་གཟིགས། ཁར་ས་སྤྱོད་འཇུག་གི་དབུ་དེ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཟེར་གྱི་ཚིག་འདི་བརྩམས་ཡ་དེ། ད་ལྟ་དེ་ག་ས་དེ། མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་འདྲ་ཅིག་ཡང་འདུག་བ། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་སྐྱེ་སྔར་ཐབས་མ་གཟིགས་གསུངས་འདུག་བ། ད་དེ་ཡི་ཁུངས་མདོ་གཅིག་ཡོད་པ་ཐག་ཆོད། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག་བྱས། ད་ཁྱེད་རང་ཚོ་རྟགས་གཅིག་སྐྱོན་ཨ་དེ། བྱང་ཆུབ། ཨ་ལས་ཁྱེད་ང་རང་ཚོ་འདི་འདུག་བ། དཀོན་མཆོག་ལ་ཡ་ཟང་ཟིང་གི་མཆོད་པ་ལ་སོགས་པ་ཕུལ་ཐུབ་ན་གང་ཐུབ་ཅི་ཐུབ་ཕུལ་བསོད་ནམས་བསགས་ཀྱི་རེད། གལ་ཏེ་པེ་ཤག་མེད། ནོར་མེད། ལོངས་སྤྱོད་མེད། ཨ་ནི་གྲྭ་པ་གྲྭ་རྐྱང་ཨ་ནི་གཅིག་གི་མཚམས་པ་འདྲ་བོ། མི་མང་ཡིན་ན་ཡང་སྐྱོ་པོ་དེ་འདྲ་ཡིན་ན་ང་སངས་རྒྱས་ལ་ཡང་ནོར་ཕུལ་ཐུབ་མེད་སོ་དྲན་མ་རེད། སངས་རྒྱས་ལ་མཆོད་པ་ཅིག་ཕུལ་དགོས་འདུག་ཟེར་ན་སྐར་མ་གཅིག་བྱང་ཆུབ་སེམས་ཅིག་སྒོམ་བཞག་ན་འགྲིག་ཚར་རེད། དེ་སྲིད་ལ་རེད། སྐྱེས་བུ་གང་ཞིག་ལ་འདུག་བ། མི་གང་ཡང་རུང་བ་ཞིག་གིས། སེམས་ཅན་གང་ཡང་རུང་བ་ཞིག་གིས། སྐད་ཅིག་ཙམ། སྐར་མ་སྐད་ཅིག་ཙམ། སྐར་མ་རེ་རེ་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་སྤྱོད། སྐད་ཅིག་མ་གཅིག་བྱང་ཆུབ་སེམས་རྣམ་པར་དག་པ་ཅིག་བསྒོམས་ན། དེའི་སྒོ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་བསྒོམས་པའི་ ཕན་ཡོན་དེ་ག་ཚོད་ཡོད་རེད་ལབ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གྲངས་ཀ་རྒྱག་ཐུབ་ཀྱི་མ་རེད་གསུངས། བྱས་ཙང་དེ་རྟགས་ཅིག་སྐྱོན་དང་། ད་དེ་འདྲ་ཡོད་ན་ད་ང་ཚོ་དངོས་གནས་དྲང་གནས་ཞེ་པོ་ཅིག་རེད་འདུག་བ་ད། དེ་འདྲ་རེད་རེད་བསམ་བཏང་དུས་བླ་མ་སྤྱན་རས་གཟིགས་བཀའ་དྲིན་ཆེན་པོ་རེད་ཤག་ཐེག་པ་ཆེན་པོའི་གི་བླ་མ་ཟེར་ཡ་དེ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ད་དངོས་གནས། དེའི་བཀའ་དྲིན་གྱིས་ང་ཚོ་བྱང་ཆུབ་སེམས་རེ་རེ་ཅིག་སྐྱེ་གི་ཡོད་རེད་བ་ད། རྒྱལ་བ་ཡིས་ཀྱང་གྲངས་མི་ཆོད་ཞེས་དང་། བྱས་ཙང་ཀ་ཐུན་དྲུག་ཉི་མ་གཅིག་ལ་ཡ་ཐུན་དྲུག་ཉམས་ལེན་བྱས་ནས་ཐེངས་མ་དྲུག་ཉམས་ལེན་བྱས། བྱང་ཆུབ་སེམས་སྐྱེ་ས་ལ་ཐེངས་དྲུག་སྐྱེས་ན། ད་སྐད་ཅིག་མ་གཅིག་ལ་འདི་ག་ཕན་ཡོན་ཡོད་ན་ཐེངས་དྲུག་སྐྱེས་ན་ག་ཚོད་ཡོད་འགྲོ། རེད་བ། བྱས་ཙང་ཀ་ཐུན་དྲུག་ཉམས་ལེན་འདི་ཚོ་གནད་འགག་འདུག་བ། ཞེས་དང་། སྤྱོད་འཇུག་ལེའུ་དང་པོ་ལས་ཀྱང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ཞེས་སོགས། དཔེ་མང་པོ་ཅིག་སྒང་ནས་དཔེ་བདུན་གྱི་སྒང་ནས་གསུངས་ཡོད་རེད། དེ་མ་ཟད་སྨོན་སེམས་ཀྱི་ཕན་ཡོན་འཇུག་སེམས་ཀྱི་ཕན་ཡོན་སོ་སོར་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཞེས་སོགས་ཕན་ཡོན་མཐའ་ཡས་གསུངས་ལ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤས་ཀྱང་ཉི་ཟླ་ལྟ་བུའི་བྱང་ཆུབ་སེམས་བསྐལ་པར་འབད་པས་བསྐྱེད་ཀྱང་སླ། ཞེས་གསུངས་ཤིང་། ལམ་རིམ་ཆེན་མོ་ལས་ཀྱང་དེ་ཡི་ཕྱིར། རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། མཁས་པས་སྐྱེ་བོ་ཀུན་གྱིས་བགྲོད་པའི་ལམ་ཆེན་པོ། མཐོང་བ་དང་ཐོས་པ་དང་དྲན་པ་དང་། རེག་པས་ཀྱང་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པ་ཞར་ལ་སྒྲུབ་པའི་ཐབས་མཁས་པ་ཆེན་པོ་དང་ལྡན་པ། ཞེས་སོགས་གསུངས་པ་དང་། ལམ་རིམ་ས་བཅད་ལས་ཀྱང་སྡོམ་གྱི་ཚུལ་དུ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་དང་། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ཉན་རང་ཟིལ་གྱིས་གནོན་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། ད་འདི་ཚོ་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་ཞེ་པོ་དེ་འདྲ་གསུངས་འདུག་བ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཟེར་ཡོང་དུས། ཐེག་པ་ཆེན་པོའི་གི་སྒོ་ནང་ལ་སླེབས་མ་སླེབས་དེ། ཐེག་ཆེན་ལམ་གྱི་སྒོ་ལ་སླེབས་མ་སླེབས་དེ་བྱང་ཆུབ་སེམས་མ་བསྐྱེད་ལ་ཐུག་འདུག་བ་གཅིག་བྱས། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། བྱང་ཆུབ་སེམས་བསྐྱེད་ཡོང་ན་སོ་སོ་མི་ཐེབས་ཆག་ག་འདྲ་ཅིག་ཡིན་ན་ཡང་། ཐ་ན་དུད་འགྲོ་ཅིག་ཡིན་པ་ཡིན་ན་ཡང་ཁོང་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་མིང་ཐོབ་ཀྱི་ཡོད་རེད། ཉན་རང་ཟིལ་གྱིས་གནོན་པ། ཉན་རང་རང་གཅེས་འཛིན་གྱི་དབང་དུ་སོང་རོགས། བྱང་ཆུབ་སེམས་དཔའ་གཞན་གཅེས་འཛིན་ཉམས་ལེན་བྱེད་ཡོང་དུས་ཉན་རང་གི་བསམ་བློ་དེ་ཚོ་ཚང་མ་ཟིལ་གྱིས་གནོན་དགོས་རེད། མཆོད་པའི་ཞིང་མཆོག་ཏུ་གྱུར་པ། བྱང་ཆུབ་སེམས་བསྐྱེད་ཡོང་ན་མཆོད་པའི་ནང་ནས་མཆོག་ད་ཚོགས་བདེ་བླག་ཏུ་རྫོགས་པ། བྱང་ཆུབ་སེམས་བསྐྱེད་ཡོང་དུས་བསོད་ནམས་ཀྱི་ཚོགས་པའི་རང་བཞིན་གྱིས་བསོད་ནམས་ཀྱི་ཚོགས་ཆེ་ཤོས་བསགས་ཀྱི་འདུག་བ། ད་དེ་ནས་སྡིག་སྒྲིབ་མྱུར་དུ་སྦྱང་བ། ད་བྱང་ཆུབ་སེམས་བསྒོམས་ནས་སྡིག་སྒྲིབ་དག་ཡ་དེ་ནུས་པ་ཆེ་ཤོས་ཅིག་གསུང་གི་ཡོད་རེད། རེད་བ། ད་དེ་ནས་ཅི་བསམ་པ་འགྲུབ་པ། ད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཞིག་སྐྱེས་ཡོད་ན། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་འབར། བསོད་ནམས་ཀྱི་ཚོགས་འབར་ཡོང་དུས་བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་ལབ་པ་ནང་བཞིན་དོན་ཐམས་ཅད་འགྲུབ་ཀྱི་ཡོད། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། བྱང་ཆུབ་ཀྱི་སེམས་ཡག་པོ་ཡོད་ན་གནོད་པ་དང་བར་ཆད་ཡོང་གི་མ་རེད། གལ་ཏེ་ཡོང་ན་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བཞག་དུས་ཅེས་ཁོ་ལ་ཡང་གནོད་ཡ་ཡོད་མ་རེད་བ། གནོད་མ་གནོད་ཟེར་ཚང་མ་རྟོག་པས་བཏགས་ཡོང་གི་ཡོད་རེད་བ། ས་ལམ་ཐམས་ཅད་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་གྱུར་པའི་ཕན་ཡོན་བཅས་གསུངས། གཞན་ཡང་བླ་མ་སྤྱན་རས་གཟིགས་ཀྱིས་བླ་མ་མཆོད་པ་ལས། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཞེས་སོགས་གསུངས་པ་དེ་བྱང་སེམས་ཀྱི་ཡོན་ཏན་ལ་སྦྱར་ཆོག་པར་གསུངས་པ་ལྟར་དང་། ལྟར་དང་། ད་བྱང་ཆུབ་ཀྱི་སེམས་དེ་ཁྱོད་ནི་བླ་མ་ཡང་ཡིན། བླ་མ་ཟེར་ག་རེ་བྱིན་རླབས་ཀྱི་རྩ་བ་ཡིན་པས་ན་བླ་མ་ལབ་རེད་བ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རང་ལ་བྱིན་རླབས་ཐོབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རང་གི་བསམ་བློ་འགྱུར་བ་ཕྱིན་པ་ནང་བཞིན་ཡོད་མ་རེད་བ། དེ་འདྲ་ཡིན་ཙང་བྱིན་ཟེར་དུས་གཟི་བྱིན་ནུས་པ། རླབས་ཟེར་དུས་འགྱུར་བ། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་གཟི་བྱིན་ནུས་པས་ཀྱིས་རང་སེམས་འགྱུར་བ་བཏང་གི་ཡོད་པ་ཡིན་ཙང་བྱིན་རླབས། ད་བྱིན་རླབས་ཀྱི་རྩ་བ་དེ་བྱང་ཆུབ་ཀྱི་སེམས། དེ་ཡིན་ཙང་བྱིན་རླབས་ཀྱི་རྩ་བ་ཡིན་པས་ན་བླ་མ་ལྟ་བུ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཀྱི་ཡོད་ཙང་དངོས་གྲུབ་ཀྱི་རྩ་བ་ལྟ་བུ་ཡིན་པས་ན་ཡི་དམ། བྱང་ཆུབ་ཀྱི་སེམས་ཡི་དམ་ནང་བཞིན་ཡང་རེད། ཁྱོད་ནི་བླ་མ་ཁྱོད་ནི་མཁའ་འགྲོ། མཁའ་འགྲོ་ཟེར་ཡ་དེ་ གཞན་དོན་སྒྲུབ་པའི་འཕྲིན་ལས་གཅིག་ལ་ཆགས་ཀྱི་ཡོད་ཙང་། བྱང་ཆུབ་ཀྱི་སེམས་ཡོད་ན་གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཡོད། དེ་ཡིན་ཙང་འཕྲིན་ལས་མཁའ་འགྲོ་ལྟ་བུ། འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ལྟ་བུ། ད་ཆོས་སྐྱོང་སྲུང་མ་ཟེར་ཡ་དེ་བར་ཆད་སྲུང་མཁན་ཡིན་ཙང་། བྱང་ཆུབ་ཀྱི་སེམས་ཡོད་ན་རྐྱེན་ངན་ཐམས་ཅད་གྲོགས་སུ་ཤོར་ཡོང་དུས་བར་ཆད་བཅས་མེད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ལ་སྦྱར་གསུངས། ད་དེ་ནས་མ། གཞན་ཡང་ཞེས་གསུངས་པ་ལྟར་དང་། བྱང་སེམས་བཟུང་བའི་ཚིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་སྐབས། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞེས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རང་གཞན་གྱི་དོན་ཐམས་ཅད་འགྲུབ་པ་ཡང་ཡིན་པས་ཕན་ཡོན་ཤིན་ཏུ་ཆེ་བར་གསུངས་ལ། དེ་བཞིན་བོད་ཀྱི་ཆོས་བརྒྱུད་བཞི་ཡི་མཁས་གྲུབ་རྣམས་ཀྱིས། ད་ངས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཆ་ཚང་ཐོས་བསམ་བྱས་པ་རེད་བ། ཚང་མ་ལ་བྱང་ཆུབ་སེམས་ལ་ཚང་མས་བསྔགས་བརྗོད་བྱེད་ཀྱི་འདུག་བ། དངོས་གནས་དྲང་གནས་ཞེ་པོ་ཅིག་ལྷག་པར་དུ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་བླ་མ་འཚོལ་ག་འགྲོ་གི་ཡིན་ན། ད་ཡོན་ཏན་གཞན་དག་མེད་ན་ཡང་བྱང་ཆུབ་སེམས་ཡོད་ན་འགྲིག་གི་རེད། དེ་འདྲ་གསུངས་འདུག་བ། སྐྱབས་སུ་མཆི། དེ་བཞིན་བོད་ཀྱི་ཆོས་བརྒྱུད་བཞིའི་མཁས་གྲུབ་རྣམས་ཀྱི་གསུང་རབ་ལས་ཀྱང་གསུངས་སོ། ད་ད་རེས་དེ་བཞག་ཞུ། ད་ད་རེས་ང་ཚོ་སྒོམ་མི་དགོས་པ་བྱས། བྱང་སེམས་ཀྱི་ཕན་ཡོན་སྐོར་མདོ་དང་བསྟན་བཅོས། བླ་མའི་མན་ངག་གསུམ་གྱི་ཐོག་ནས་བཤད་ཚར་ཡིན། ཁྱེད་རང་ཚོ་སློབ་སྦྱོང་གནང་། སང་ཉིན་ཡར་འཛོམས། དེ་ནས་མར་བལྟས་ཞུས། ཨ་ནི་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་བལྟས་སྒོམ་གྱི་ཡིན། འགྲོ་བ། ད་སྒོམ་གྱི་སྒོམ་གྱི་བྱེད་འགྲོ་ཡ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་དགའ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལགས་སོ།